དེ་མོ་ཟིག་འདོད་དེ་ད་མི་དགེ་ཁོག་ཟེར་མོ་དགའ་རོགས་དེ་ཚོ་འདི་ག་ཟིག་གི་བསད་བཏང་ནི་ཆེ། ཆི་ཟིག་འདི་ར་ཟིག་བ་གི་ཅིག་ཟིག་སྐྱག་གོ་ནི་ན་འདོད་ལི་དེ་གི་ད་དེ་མོ་འདོད་ལི་དེ་གི་ཟིག་དེ་མོ་འདོད་ལི་བསྡད་ལི་དེ་གི་ར། ད་ནི་ད་སྐབས་དེ་རིང་ད་ཅིག་ཟླ་བཞི་བ་ནང་ཟིག་ད་སེར་ཀ་ཟིག་རེད། བཞི་བ་ལྔ་བ་བར་དེ་མོ་ཟིག་ཡིན་གོ་གི། ད་ནི་ད་རི་ལུང་བ་འགྱོ་འགྱོ་ཅིག་ཅིག་ཐོན་གོ་ཟིག་ཐོན་ལ་ཐོན་ལ་ཡོད་ཟིག་ད་ནི་ད་དར་དེ་མོ་ཟིག་ག་དེ་ད་རང་གློ་རྒྱག་གི་མེད་ལ་ད་ཨ་གུ་རི་དབྱར་ས་འགི་གོ། རི་དབྱར་ས་འགི་དང་དོ་ཚིག་ད་ཨ་གུ་དབྱར་ས་འདི། ཡར་ར་དེ་ན་ཐོན་པའི་ལུང་བ་ཟེར་གོ་འཛོ་ནོ། དེ་འགྱོ་གི། ད་ཅིག་ཅིག་བ་གི་ད་ཙི་གེ་ཟིག་བ་གི་ཁུ། ཨ་ཁུ་ཚོ་ཡིན་ན་དཔོན་པོ་རེད། ས་འདི་གི་པེ་ཧི་ཡིན་ནི་རེད། ད་ལྟ་གི་ཅིག་ཅིག་ཉེ་ར་དེ་བ་གི་སྡུག་ཧབ་ལི་ལྐོག་སུ་མི་དང་ས་དེ་མོ་ར་ཡོད་ནི་རེད། ད་མོ་ཁ་བརྡ་ཅིག་རྒྱག་གི། དེ་གི་ན་ཙི་གེ་རེ་ཅིག་བཙའ་གོ་ནི་དེ་མོ་ད་ར་ཡོད་ན་ཐང་། ད་དོ་ཚིག་ཙི་གེ་ཟིག་ཅིག་ཡོད་གི་ཅིག་ཡོད་གོ་ཅིག་རྩུབ་གི་ཟིག་ད་མོ་ད་ན་ར་དེ་མོ་ཟིག་ད་ཡ་ར་ཐོན་པའི་ལུང་བ་ཟིག་ནི་དེ་ནང་བ་སོང་ན་ས་བཙན་ས་ཟིག་ནི་རེད། བ་གི་ད་དེ་ནི་བ་གི་བྱུང་གི་དགྲ་ཟིག་ར་དེ་མོ་ཟིག་ཡོང་ས་འགྱོ་ནི་མ་རེད། ད་དེ་མོ་ཟིག་ན་ཧྲ་གི་ཅིག་བདེ་འཇགས་ཡིན་ན་ཧྲ་གི། ད་བ་གི་ཅིག་དེ་མོ་ཅིག་ར་བའི་རི་བའི་ཟ་མང་ང་ཟིག་བཤད་ལི་ད་དེ་འགི་རྒྱུ་ཅིག་དེ་གི་ད་དེ་གི་ན་མོ་ཡིན་ན་ངོ་མ་ད་ཅིག་འགི་རྒྱུ་ཡ་ཡ་མིན་མང་གི་དེ་མོ་ཟིག་ཨ་ཡོད་ལ་ཟིག་གི་ཅིག་ཡོད་ད་རང་གི་ས་ཅང་གི་དེ་ཡིན་ན་དེ་གི་ད་དེ་གི་དང་ད་ཁིར་གི་རང་སྣ་མ་ར་དེ་ཁ་རྒབ་ལྟ་ལི་རང་གྲ་སྒྲིག་ཡི་དེ་གི་དང་ད་ཐོན་པའི་ལུང་བ་རང་གི་རྒྱུ་ཟིག་དེ་གི་ཡོད་གི་ཟིག་དེ་ན་ད་ཐོན་པའི་ལུང་བ་ཟེར་གོ་ནོ་ད་གི་ལོ་རྒྱུས་ཟིག་བཤད་ལ། ཐོན་པའི་ལུང་བ་ཟིག་དང་ན་ཆི་མོ་ཟིག་རེད། ད་གཟའ་ཐོན་པའི་ལུང་བ་ཟེར་གོ་ནོ་ད་ཆི་མོ་ཟིག་ནི་རེད་ཟེར་ན་ད་ལུང་བ་ཟིག་ཐོན་པ་ཟིག་ན་འདྲ་ཚིག་དེ་མོ་ཟིག་ཡིན་ཟེར་གྱི་ཚིག་ཡོད་ནི་རེད། དེ་འདྲ་འགག་དོག་ཟིག་ད་ར་ཆུ་བཞུར་ཡིན་འགྱོ་གོ་ནི་རེད། ད་ཐོན་པ་གི་ལུང་བ་འདྲ་འདྲ་ཡོད་འདྲ་འདྲ་དེ་གི་ཡིན་ནི་རེད། དེ་གི་ན་ད་དེ་ད་སྤྱིར་གི་ལམ་མེད་ས་དེ་མོ་ཟིག་ཡིན་ནི་རེད་ཟེར། དེ་ལམ་ཟིག་ཟིག་བ་གི་ཅིག་མེད་ནི། ཐོན་པ་ཟིག་མགོ་སྐོར་སྐོར་ཡིན་ནོ་ད་ཧ་མགོ་སྐོར་སྐོར་ཡིན་ནོ་སྐོར་སྐོར་ད་ད་གངས་རི་ར་རྫ་བྲག་ར་བྲག་ར་ར་ད་གི་སྐོར་སྐོར་ཡི་དོ་ནི་མདོ་ཁ་ཐོན་པ་གི་ཡོད་གི་ད་ཡི་མ་ར་འགག་ཟིག་གོ་ནི་འགག་ད་དེར་ཆུ་གི་གང་འགྱོ་གོ་ནི་ཧར་ཁ་སར་ཁ་བྲག་བྱ་ར་འདྲ་འདྲ་ཡིན་ནི། དེའི་ཧ་མགོ་ད་ཟིག་བྱུང་གི་མྱི་ཟིག་གི་ཐར་རྒྱུ་མེད་ནི་དེ་མོ་ཟིག་ཡིན་ནི། ད་གཅན་གཟན་མ་གཏོགས་ཐར་རྒྱུ་མེད་ནི་དེ་མོ་ཟིག་ཡིན་ནི། གཅན་གཟན་འདྲ་སྙིགས་ཐོག་ཟིག་དེ་འགྱོ་ས་ཟིག་མེད་ནི་དེ་མོ་ཟིག་ཡིན་ནི་རེད། དེ་ཡིན་ནི་རེད་ད། ད་དེའི་སྐབས་སུ་ད་སོག་པོ་གི་སོག་པོ་མི་ཟེར་གི་ཧ་ས་གི་དམག་བདག་པོ། ད་ཧ་ས་གི་དམག་བདག་པོས་བོད་ལ་རྒྱབ་ནས་ན་གྲི་ག་རྒྱབ་ནས་དེ་ར་མི་ཤེས་གོ། ད་འདི་ལོ་ངོ་100་འགོར་སོང་ནོ་གི་ལོ་རྒྱུས་རེད། དེ་མོ་ཟིག་གི་ད། ད་ཡ་ར་ད་གི་ཐོན་པའི་ལུང་ཟེར་གོ་ནོ། དེའི་ནང་དེ་ད་ཡ་ར་ལམ་ཆེ་པོ་ཟམ་པ་ཆེ་པོ་ཟིག་ཧང་བཏང་ནི་རེད་ཟེར་ཡ། ཟམ་པ་ཟིག་དམག་དེ་ཡ་ར་དེ་སྐོང་ས་ཟིག་དེ་གི་དེ་མོ་ཟམ་པ་ད་ཧ་ར་ལྕགས་ཐག་གི་ལམ་གི་ད། ད་ཐོན་པའི་ལུང་གི་ད་མགོ་སྒོར་སྒོར་བྲེ་ལ་ཞུས་ན་ལུང་གི་ད་ཨ་ཟུ་སྐྱོག་ཐུམ་གི་ཡོད་གི་ད་ཡི་མ་ར་ཤར་ཤར་དེ་མོ་ད་ཤར་ཤར་ད་ད་ཧར་ཁ་སར་ཁ་ཉ་བྲག་རི་མར་སྐོར་དེ་གི་བྲག་འགག་ཡི་མ་ར་ཡོད་ནི་དེ་མོ་ཟིག་ནི་ད་ཚིག་ག་ཅིག་སྐྱོག་ཐུམ་ཟ་རིག་གི་ད་ཐོན་པའི་ལུང་བ་ཟེར་ཟིག་དེ་ད་ད་གི་སྐྱོག་ཐུམ་གི་ཡོད་འདྲ་འདྲ་དེ་ནི་ཡར་ཁ་ངོ་ཤ་ཅན་སོང་ན་སྤྱིར་གི་ཅིག་ལམ་འདྲ་འདྲ་དེ་མོ་ཀྱག་གི་ཀྱོག་ཟིག་དེ་ནི་ཡར་ར་སོང་ན་ད། བྲག་འགག་དོ་ཟིག་གི་ད་བཅའ་ལས་ཆོག་ཟིག་ག་སར་གི་ཉིན་ས་ནས་བྲག་འགག་ཟིག་མ་རག་བྱ་ཡི་ཟོན་ད་ཁ་རི་ད་ད་ཡར་ནང་འགྱོ་ས་མི་འགྱོ་ནི་དེ་མོ་ཟིག་ཡིན་ཟིག་བྲག་འགག་དེ་ཧར་ཁ་སར་ཁ་དེ་དེ་གི་གཞུང་གི་ཆུ་སྐྱབས་དང་རི་གོ་གཞུང་གི་ཧར་ཁ་ཉིན་སྲིབ་གཉིས་གི་བར་ཟམ་པ་ཧང་དེ་མོ་ཟིག་མིན་གོ་གི་སར་ཁ་ན་བྲག་འདི་མོ་རྒྱོག་རྒྱོག་ཟིག་གོ་ཟིག་དེ་འདུག་དེ་ནི་ཧང་དང་ད་བྲག་ངོ་ངོ་བྱ་བཅལ་དེར་ད་ཐོན་པའི་ལུང་བ་དེ་འགྱོ་ས་འགྱོ་ནི་དེ་མོ་ད་དེ་དམག་དང་མ་ཧ་ས་གི་དམག་གི་ད་ཟམ་པ་ཙ་ཟིག་ད་ཧང་དང་ནར་ཟིག་ལྕགས་ཐག་གི་ཧར་ཁ་སར་ཁ་ཧང་གི་ད་ནི་ལྕགས་ཐག་ཐོག་ཀྱི་ན་ད། ད་ས་ཐ་ན་ནག་ཡོད་གོ་གི་ད་སྡོང་བོ་ར་དེ་མོ་ཧང་དེ་ལ་ཀ་ས་ཐབ་དེ་གི་ད་ལི་ད་བ་གི་ཅིག་ཅིག་ཟོག་བཟོ་ཅིག་ནོར་བཟོ་བཞིར་ན་ར་ནོར་གསུམ་བཞི་རེ་བཟོ་ཞིབ་ཡེ་སོང་ཆོག་ནི་གཡག་ཁ་བཀའ་དུ་ཁེར་ཤིར་བཟོ་ད་ཉིས་ཤིར་ཡི་དང་ན་ཆོག་མི་ཆོག་བར་དེ་མོ་གི་ད་ད་ཟམ་པ་བཟང་དང་ཟམ་པ་དེ་ཧང་ངི་ད་ལོ་བཟོ་ཡིར་ཟིག་འགོར་སོང་ན་ཡིན་གོ་གི་དེ་གི་ན་ད་རྗེས་ནས་དམག་བུ་ཚོང་ར་ད་ཟམ་པ་དེ་གི་ཡོད་ནི་དེ་གི་ཡོད་དང་ད་སྡེ་བ་དེ་གི་བཟོ་དང་མ་བཟོ་ད། ང་སོག་ལུག་ལ་ལོ་དེ་ཚོ་ཅོག་པ་གི་མང་དེ་ལས་ཁ་མ་བཏང་ད་ཡ་ར་ཐོན་པའི་ལུང་བ་དེ་ཟམ་པ་གི་ཐོག་ནས་ཡ་ར་བརྒྱབ་བཏང་ད་ཟམ་ཁ་དེ་གཅིག་གི་སྲུང་བཏང་ན་ད་ནང་དུ་ཟིག་ལ་ལ་ལ་ད་ད་གཅན་གཟན་གི་ནང་གི་ར་བ་གི་ད་སྤྱང་ཁུ་ཅན་གི་འདི་ར་ནང་དེ་ཐོན་མི་ཐུབ་ནི་དེ་མོ་ཟིག་ཡིན་ཟིག་ད་ཟམ་པའི་ཐོག་ནས་འགྱོ་རྒྱུ་མིན་ན་དེ་མོ་གངས་རི་ར་བྲག་རི་ར་རྫ་བྲག་གནམ་མ་ཟིག་གི་དོན་ནི་དེ་མོ་བ་གི་ནང་དེ་ཅིག་སྟག་ཟིག་ཅན་གི་ད་དེ་མོ་དུ་མཆོང་འགྱོ་རྒྱུ་དེ་མོ་མིན་ནི། བ་ག་རང་ཁྱི་ཟིག་འགྱོ་མི་ཐུབ་ས་དེ་མོ་ཟིག་ཡིན་གོ་གི། དེའི་ནང་ད་ལ་ལོ་འདྲ་འདྲ་ད་ནོར་བཟོ་འདྲ་འདྲ་རི་རྒྱག་ཡི། བྲག་འགག་དེ་སྒོ་བཟོ་ཅིག་ད་སྲུང་རི་སྲུང་རི་དེ་གི་ད་བཏང་ན་ད་དེ་མོ་ཡིན་ནི། དེ་མོ་བཟོ་ད་ལུང་བ་དེའི་ནང་འགི་རྒྱུ་དེ་ཟིག་ད་མར་གི་ཡ་ཡ་ཟིག་ད་མར་གི་ཐོན་པའི་ལུང་བ་དེ་གོ་ཤེས་ནི་རེད་མ། ད་ནི་ད་ག་ཡ་ག་ཁ་བཀའ་ཡི་དེ་གི་བཏང་ཡི་ད་ཨ་ནི་གི་ནོར་ཡི་གི་མི་འདེད་ཟིག་གི་ཟིག་ནོར་དམ་པ་ཟིག་བསྟེན་ན་ཆོག་ཐུག་ཟིག་གི་ད་ཡ་ཟིག་དེ་གི་ད་ནི་ད་ནོར་དམ་པ་ཅི་ཡ་ལི་ག་ཡ་ག་ཁ་བཀའ་ཡི་དེ་གི་ར་ད། ད་ཆ་འདི་ཟིག་མེད་གི་ཟེར་ཡ་ནོར་བཞོན་མ་དེ་ལས་མགུར་རྒོལ་དུ་སྐྱུར་གོ་ནི་ཨེ་ན་ཟེར་ན་དེ་ར་མ་རེད་ཟེར། མགུར་རྒོལ་དེ་ལས་བཞོན་མ་སྐྱུར་གོ་ནི་ཨེ་ན་ཟེར་ན་དེ་ར་མ་རེད་ཟེར། རང་ང་ཅིག་འདོན་འདོད་ཟིག་ནོར་ཟིག་དུམ་བུ་ཟིག་བཅད་ལི། ད་ཨ་རུ་དེ་གི་ད་ཁོ་ཚོས་གཡག་ཁ་བཀའ་ཡི་ད་གཡག་ཁ་བཀའ་ཟོ་ཅིག་15 20ཡོད་ཚ་གི་པ། ད་དེ་གི་ཡི་གེ་ཁ་བཀའ་དང་། ཆིར་སྒམ་ར་བུར་སྒམ་འདུག་གོ་གཉིས་ཀ་ད་གཡག་གི་མཛོ་ཆུང་བཟོ་ནོ་དེ་བཀའ་ཡི་དེ་ནོར་གི་ནང་ནས་སྐྱུར་གོ། ད་ཡུ་གཅིག་པུ་འདུག་གོ་ཧ་ར་འཕེན་གོ། དེ་གི་དང་ད་ཅིག་ནང་ཟིག་ནས་ནོར་རང་ཅིག་དུམ་བུ་ཟིག་བཅད་ལི་ད་དེ་ལི་དེ་གི་ད་ཡར་སོང་ཟིག། ཡར་སོང་དེ་ད་ཐོན་པའི་ལུང་ཟེར་གོ་ནོ་དེ་ཡར་བླ་མ་པ་བཏང་ཟིག། བླ་མ་པ་ན་ད་ནོར་དག་ཤར་ཁ་ཡི་འགྱོ་དགོ་ན་ད་ཁིར་གི་མཛོ་དེ་མོ་ཡོད་ཟིག། དེ་གི་མཛོ་རིག་ག་ར་ད་ཡར་སྔུན་ན་གཅིག་ཧ་ལི་དེ་གི་དང་ན་ད་དང་མ་དེ་རྒྱག་མྱོང་ནོ་དག་གོ་ཡིན་ནི་ན་ད་མཛོ་གི་ཁྱེར་ལི་ད་ལམ་ཁེར་ལམ་པ་ལི་ངོར་གི་ད་ཡར་ཀ་ད་བཞུར་འཇོག། ངོ་ཤ་ཅ་ལི་བཞུར་འཇོག་མི་གི་གཞུང་ད་ད་རང་ཆུ་བཞུར་ཡི། ད་རང་བྲག་བྱ་ར་འདྲ་འདྲ་མར་སྐོར་རི་ཧོང་ན་ཟོ་བ་གི་བྱུང་། གོམ་པ་ཅིག་བ་གི་ཅིག་400 500གི་མཚམས་དེ་མོ་ན་ད་ཆང་འཁོར་རི་འགྱོ་གི་ནི་དེ་མོ་བྲག་བྱ་ར་འདྲ་འདྲ་ངོར་གི་འགྱོ་དགོས་ཟིག། དེ་གི་ད་ལམ་ཟིག་འོ་ཟིག་ད་གི་བསམ་པ་ཐོག་ནས་བུད་བཏང་ན་ད་བྲག་ལམ་ཟིག་བ་གི་དང་མ་འཇིག་རྟེན་རྙིང་བ་ཡར་སྔོན་གི་ཡར་སྔོན་ཟ་ད་ན་ལམ་ཡོད་ཀྱི་རེད་པ། མདོར་བསྟན་དེ་མོ་ཟིག་རེད་ཟིག། དེ་གི་ད་ལི་བཞུར་རི་འགྱོ་གི་བཞག་ཟིག། བཞུར་རི་འགྱོ་གི་བཞག་དང་སྔ་བ་བཞུར་ཟིག་གི་ད་མོ་དེ་གི་ད་ལི་ཁྱི་ཐལ། ཁྱི་ཐལ་དྲ་ད་ཁོ་ཕྱིར་ར་འགྱོ་འདི་ག་ནོར་དྲ་ད་གི་ཆིར་སྒམ་ར་དུ་བཀའ་ཡོད་ནོ་མཛོ་ཆུང་ཅང་གུ་དུ་དེ་ལ་ཡུ་གཅིག་གོ་སྤ་ལ་དང་ད་ཁོ་ཐོན་ན། ད་ཁོ་ཐོན་འགྲོ་གོ་ཁྱོ་ད་གི་འགག་འདི་ནས་ཧ་ར་བུ་ལི་ད་ཁྱི་ཐོན་པའི་ལུང་བ་དུ་གོ་ལུང་ནང་མ་ར་ལྡང་བཏང་ན་ཁྱི་ཁ་ར་དུ་ཧོ་ག་ད་ཁྱི་བཅར་གོ་དུ་ཤེ་ར་ད་ཁོ་ཐོན་ན། ད་དེ་གི་ཟིག་དེ་ཤེ་གཏོང་བ་ད་ཁྱི་ལམ་འདི་ནས་ད་དེ་གི་བཞུར་གི་ཤོག་གཏོང་ལ་ད་མཛོ་ར་ག་གི་ཁྱི་ལི་ད་བཞུར་འགྱོ་ནི། དེ་གི་ད་ཡ་ཡ་ཟིག་ད་མར་གི་ནོར་གི་ཟ་ཅི་ན་དེ་ལས་ཡོང་དེ་གི་ཟེར་ད་ཡ་རག་ཅིག་སོང་དེ་གི་ར་ད་ཅང་མ་འགོར་ར་ད་ད་གི་མཛོ་ཆུང་དེ་ཁ་ཁི་རི་ད་བྲིས་ཐོན་ད་ཁིར་གི་ཧ་མ་ཐང་ད་གི་ཆིར་སྒམ་འདུག་པ་ར་བུར་སྒམ་ཅང་གུ་ད་ཁི་རི་བྲིས་ནོར་སྐྱེ་ཐོན་ད་ཟིག་ད་ད་ཁིར་གི་ཟ་ཅི་ན་ར་མ་འོང་ད་ད་ཡི་ཧ་མ་ཐང་འདུག་ཡིན་ཚ་གི་དེ་སྔོན་ཟིག་གི་བཙན་པོ་ཡི་མར་ཟིག་ཧ་ཐང་ད་ར་ཐོན་དང་ད་ད་འདྲ་མི་དེ་ག་ར་དེ་ལས་སོང་དེ་ག་ར་ད་རང་རང་རང་ད་ཚ་འཇིགས་སུ་རུང་བ་ཟིག་ཅིག་ཡིན་ནོ་ད་ཡ་མཚན་ཟིག་འདྲ་ཡི་བསམ་པ་ཧར་ཀ་བུད་བཏང་སོང་ན་ར་བསམ་པ་ཐོག་ད་རུང་བྲག་ཡར་ཀ་བུད་དེ་བྲག་ལ་མ་པ་ལས་འགྱོ་དགོས་རེད། ད་གཡག་ཁ་བ་གི་ཁ་དེ་གི་བྲག་ངོ་ཐུག་ན་ད་ཡར་འགྱོ་རྒྱུ་དེ་མོ་ཡོད་གི་ར། ད་གཡག་ཟིག་ད་ཡར་ལྟ་སི་གཡག་ཟིག་ད་ཡར་ལྟ་ར་ད་རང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 ་གཡག་འདི་གི་ལམ་ནས་ཧར་མགོ་ཡར་སོང་ན་ད་བྲག་ངོ་མ་ཐུག་ད་ལི་རང་རང་གནམ་ནས་འདི་གི་འཁོར་རི་ད་བྱ་བ་སོང་ན་རང་ལྟས་ད་ན་ཡར་གི་ཡར་བ་གི་འཁོར་རི་ད་དང་ཆོག་ནས་དེ་མོ་གཡང་གཟར་མར་སྐོར་རི་རང་ང་ཟིག་རེད། དེ་མོ་ཟིག་གི་ད་མ་གི་ནས་རང་ཆུ་ནང་བརྒྱབ་དང་ད་མདོར་སྐྱིལ་དེ་མོ་ཟིག་རེད། ད་ད་དེ་གི་ད་ཁ་བཀབ་ཀ་ཆུ་ནང་ཡར་ད། ད་ནི་ད་ཡར་ཀ་དེ་ནི་ཐོག་ལ་ད་རང་ནོར་གི་ནོར་ར་ཚོ་ཅིག་བར་གདོང་གི་འདྲ་འདྲ་དེ་མོ་ཟོ་ཡི་ད་ལི་ངོ་ད་ནི་རང་ལ་རྡོར་གིན་རྡོར་གིན་ཚོ་ངོ་ནི་ཡར་སོང་ན་ཚོ་རང་འཇིགས་སུ་རུང་བ་རང་དེ་མོ་ཟིག་ཡིན་ནི་དེ་མོ་ཟིག་དེ་གི་ད་ལི་ད་ནོར་དག་བཤད་རི། གཡག་ཁ་ཁུར་ནི་ཁུར་མ་ཟིག་ད་ལྟར་དུ་ལམ་གི་ཁ་ནས་ཡར་ལྟ་ད་དགོས་པ་མེད་གི་མེད། དེ་འདྲ་མར་གི་དེ་རིགས་དེ་གི་ད་གཞུག་མི་རྫ་དེ་གི་དེ་གི་དེ་གི་སོང་ད་ཧ་རག་ཅིག་བུད་བཏང་ན་ད་རྫ་ཟིག་ག་ད་ཅིག་ཨེ་ཐེ་སེ་གོ་ནི་ན་ད་བྲག་དེ་ལམ་འཕྲང་དེ་ཅིག་ཧོང་གི་དེ་མོ་ཐག་ཆེ་པོ་རང་ས་མེད་གི་དེ་གི་བུད་བཏང་ཟིག་བུད་ལི་ད་ལི་ཧ་ར་དེ་གི་དེ་གི་སོང་ད་རྫ་ལུང་དེ་གི་རྫ་ཐོན་པའི་ལུང་བ་ཟེར་གོ་ནོ་ད་དེ་མགོ་སྐོར་གི་ནང་དེ་མ་ར་བ་བཏང་ཟིག་ནོར་དེ་ལི་མ་ར་དེ་བམ་ད་ལམ་མོ་གི་ཁུ་བ་དང་བཏང་ཟིག་ཁུ་བ་དང་དེ་གི་ར་ད་དགའ་པོ་དོ་ཅང་མ་ཐོན་ད། ཁུ་བ་དང་ན་ད་ཁུ་ད་སྐྱེ་ལི་བཟོ་ཟིན་ན་ད་ཡ་མཚན་ད་ནག་ཡོད་ནི་ད་རང་ང་ན་མེ་ཏོག་གཉིས་ཀ་ཁ་འཕྲོད་ལི་དོན་ནི་གཞུང་ན་ཆུ་ཡོད་ནི་ད་རང་ང་དེ་མོ་ཅིག་ཡ་མཚན་གི་ས་ཟིག་རེད། ད་ནི་ད་ཧར་གོ་དེ་ཐོན་ན་ད་ཁྱི་གི་ག་དོ་ཁོ་ཡོང་བ་དེ་ཡོང་ནི་ད་ནི་ད་མི་གཡག་ཡི་གེ་གི་ཁ་ཧོག་གི་སྒབ་ལངས་དེ་ག་ར་མི་ཡོང་གི། ད་ནི་ད་མར་གི་མཛུག་གསུམ་བཙུགས་གི་མགོ་ནས་ཅ་ཀོ་ཡི་དེ་ག་ར་ཅང་དེ་མི་ཐོན་གི། ཅ་ཀོ་ཡི་ད་མར་གི་ཅ་མཆོད་ལི་ད་མཆོད་ཀ་ཧང་ཡི་ད་བ་གི་མཁའ་འགྲོ་མ་སངས་རྒྱས་གདུང་བ། ད་རང་ཨ་ཀ་ས་མ་ར་ཙ་ཁ་ད་ར་ས་མ་ར་ཡ་ཕ་ཅང་གུ་དོ་ནི་ཅ་ཧོ་ལི་མཆོད་ལི་འཇིག་རྟེན་མཛུག་ཨ་ཀ་མཚམས་པ་དེ་ཡི་ལ་བཟུང་མཆོད་ལི། ད་ད་གི་མཁའ་འགྲོ་མ་སངས་རྒྱས་གདུང་ཅན་ད་སང་གདུང་དུ་མར་གི་གཉིད་ལ་མ་ཤར་གི་བཞག་གི་དེ་གི་ཅ་མཆོད་ལི། ད་ད་མར་གི་རྒྱུན་དུ་ཡིན་ནར་དེ་གི་ཅ་མཆོད་དང་ཅ་ཟིག་འཐུང་བའི་དེ་གི་བསྡད་ལི་དེ་གི་ར་ད་མི་ཡོང་གི། ད་ནི་ད་མར་གི། ཨོ་ད་མར་གི་རི་ཐོ་དོག་གོ་ཅིག་རི་ཆ་ཡི་ད་ལི་ལི་བཞག་ནི་དེ་མོ་ཟིག་ཡིན་ཚེ་གོ་གི། རི་ཆ་གྲུ་བཞི་དེ་མོ་ལི་བཞག་ནི་དེ་མོ་ཟིག་ཡིན་གོ་གི། ད་ཁར་སང་རི་ཚེ་ཡིན་གོ་གི་ཡ། ད་དུ་ཕུ་ཀ་ཡི་ཟིག་དེ་གི་ད་ལི་མར་གི་ཧར་བ་ད་ཡི་དེ་གི་མ་ཧུག་མ་ཧུག་མ་ཧུག་ཟིག་ག་མར་གི་ཁུར་མི་ཨ་ལ་བ་ལ་ཧུག་བཏང་ངི་ད་ཁྱིམ་ནི་ཐབ་ཀ་ཟིག་ཚོ་བཙུགས་གི། ད་དེ་མོ་ཡི་ཉེ་ཟིག་ཚོ་བི་དེ་གི་ད་ཙིག་ར་ད་ས་རིག་རྒྱུ་ཡི་ཐོན་དང་ཟིག་ར་ད་མ་ཡོང་ཟིག་ད་ད་བཀོད་པ་མེད་གི་པའི་ནོར་ཡི་གི་ཟླ་བ་ནང་ངི་ཅིག་འདོགས་ཐུབ་ཚུགས་གོ་བཏགས་བཏང་ངི། ད་ནོར་ནང་ན་བཞོན་མ་དམ་པོ་ཟིག་ཡོད་གི། ད་དམ་ནི་ད་གཡག་ཟིག་དམ་པོ་ཟིག་ར་ཡོད་གི། ད་ཅང་གུར་གུར་ཏྲི་ཟིན་ན་ར་མི་ཤེས། བཞོན་མ་རི་ཟིན་ན་ར་མི་ཤེས། བཞོན་མ་རི་ཤ་ཚུ་སྐྱ་ཚ་སྐྱེར་དང་གུར་གུར་ཏྲི་ཤ་ཚུ་སྐྱ་ཚ་སྐྱེར་དང་། ད་ནོར་ཟིག་ཆི་མོ་ཟིག་ཡོད་ན་ཅིག་40 50དོག་ཡོད་ན་60 70དོག་ནི་མི་ཤེས་ར། ད་ནོར་གི་ཅིག་ཉུང་སེ་ཟིག་དམ་པོ་ཟིག་ཅ་ལི་ཡོང་ནི་ཡིན་གོ་གི། དེ་གི་དང་ད་ད་དེ་གར་ད་མ་འོང་ད་ད་དེར་ད་ནི་ད། ད་མར་གི་དགོང་མོ་ཨེ་ཐོན་ད་ཐོན་དགོས་པ་ཐོན་དགོས་པ་འདོད་ལི་ད་ལི་ཡང་ནི་ཆ་ལི་མ་ཐོན་ན་ད་ད་བཏང་དགོང་མོ་ད་བཏང་ན། ད་སྟག་ར་གཟིག་མཆོང་གོ་ནོ་ད་མར་གི་དང་མ་ཚོ་དུ་མོ་གོ་མྱོང་ཟིག་ཡ། ད་རང་བྱང་གིན་བྱང་གིན་རང་ད་ནི་བྲག་འགག་དུ་མོ་དེ་ཧར་ཀ་སར་ཀ་ད་དེ་གི་རང་རང་གདོང་བཟོ་བྱང་དར་གིན་བྱང་དར་གིན་དེ་གི་ཅིག་མཆོང་ཐང་ད་འདོར་གྱི་ལས་གོ་གི། ད་སྟག་ར་གཟིག་ཡིན་གྱི་རེད། དུ་མ་ནི་ད་ཅང་རི་དྭགས་འདྲ་ར་རིག་རྒྱུ་མེད་གི། དེ་གི་ད་ད་བཏང་ཟིག་དགོང་མོ་དེ་ད་བཏང་དེ་ད། དགོང་མོ་ད་ཀྱག་ཞོར་ཀྱག་ཞོར་རང་གི་ནང་ནས་ཉལ་ཡི་ད་དང་དེ་ནི་མ་ཐོན། དགོང་མོ་མ་ཐོན། ཕྱིའི་ནངས་ཀ་ཕྱིའི་ནངས་ཀ་ད་མར་གི་ཡ་ད་དེ་རིང་ད་ཡོང་ནར་འདོད་དེ་ད་རང་ངིན་ད་ཕྱིའི་ནངས་ཀ་གི་དགོང་མོ་ད་མ་གི་ཟིན་ད་ད་ཅིག་བྱ་ད་ད་ངི་ད་ར་ད་ར་མ་ས་ད་གོ་ད་གང་ལྟར་ད་ཕྱིའི་ནངས་ཀ་ར་ད་ཅིག་ད་གི་དུ་ཁྱིམ་མ་བཞག་དེ་ད་གི་ཅིག་ད་འཚེར་སི་དྲི་པའི་དུ་མོ་དུ་ལི་ནོར་ཀིར་དང་དབ་ད་དེ་གི་ད་དེ་རིང་ད་ཐོན་ནར་འདོད་དེ་དེ་གི་དགོས་གི་ད་དེ་གི་མ་ཡོང་ཟིག་ས་རིག་གེ་བུ་སོང་ཟིག་ཡོང་གི་མ་ཡོད་ཟིག་ཡ། དགོང་མ་ཉལ་མ་ཡོང་ཟིག་དེ་ནི་ད་ཕྱི་དེའི་ཕྱིའི་ནངས་ཀ་ད་མར་གི་དེ་ནི་ཅིག་སྟུ་ལ་ཟིག་ཟིན་ན་མཛོ་ཟིག་ཟིན་ན་ཅིག་སྣ་ལོ་མ་ཟིག་ད་ཞོ་ནི་ད་ལུས་འཇིག་དང་ཟིག་ད་མོ་ཅིག་འགྱོ་ད་ཆི་ཟིག་ཡིན་ད་མར་གི་སྐྱག་གི་པའི་དེ་ལུང་ནང་དེ་ནི་འདུག་རྒྱུ། དེ་ནི་ད་མར་གི་འཇིག་ན་ད་ཅང་ཧོང་གི་ཐག་རིང་འགྱོ་དགོས་ས་མེད་གི། ད་གི་ཟམ་པ་ཀ་དེ་འགྱོ་རྒྱུ་དེ་གི་སོང་ན་དེ་གི་སོང་ཟམ་པ་དེ་ན་ཡོད་གི། ད་ཟམ་པ་མེད་གི་ཟེར་ཡ། འོ་གི་ཟམ་པ་མེད་གི་ཟེར། རང་ང་ད་མར་གི་ཧ་ལས་ཧང་སང་ངེ་ད་མགོ་གི་སྐྱ་བཟོ་ཤོག་སོང་ཟིག་ད་འདིར་ད་ཟམ་པ་མེད་གི། ཟམ་པ་ཆད་ལས་སོང་སོང་མེད་གི་ཟེར། ད་མར་གི་ཟམ་པ་ཆད་ཀྱི་མ་པའི་མོ་སར་ཀ་བུ་ཟིག་གི་ཟམ་པ་ཆད་ནི་དོན་དག་མེད་གི། ད་མར་གི་ཞིབ་མོ་ཡི་ཟམ་ཁ་ད་ནི་ཅིག་བལྟས་དེ་གི་ཟིག་ར་ད། ད་ཡིན་ན་མིན་ན་ད་བ་གི་མགོ་ར་ཡོང་ངེ་ད་ལི་ད་ཐོ་སྟ་རི་གི་རྒྱ་ཡི་ད་ལི་ད་ལྕགས་ལོང་ལྕགས་ཐག་ད་དེ་གི་ད་ལི་བཅད་ད་ལི་ད་དེ་གི་ད་ལི་ད་ད་ཟམ་པ་ད་མ་ར་ཧང་ཐང་ཟིག་ད་ཆི་གི་ཧང་ནི་མི་ཤེས་གི་པས། སར་ཀ་ནི་ཧང་བཏང་ན་ཧར་ཀ་ཉི་མི་བུད་གི། ད་སར་ཀ་ནི་བཅད་བཏང་ཧར་ཀ་ནི་བཏང་བཏང་ན་སར་ཀ་ནི་ཆད་སོང་ནི་དག་གོ་ཡིན་ནི་ན། ད་ཆ་ཟིག་དག་གོ་ན་གང་ལྟར་བ་གི་ཐོ་གི་རྒྱ་ཡི་ད་ལི་ད་ལི་སྟ་རི་གི་རྒྱ་ཡི་ད་ལི་ལྕགས་ལོང་ར་ད་བཅད་ལི་དེ་གི་ད་ལི་ད་ད་ཟམ་པ་ཐང་ཧང་བཏང་ཟིག་ད་ཧང་ཐང་ད་ཟམ་པ་ཆག་གཞུང་ལྟར་ཡར་སོང་ན་ད་ཡོང་ནི་མ། ད་ཟམ་པ་ད་རང་ང་ཅིག་རང་ང་ཅིག་ཅིག་མྱི་ཆ་ཅིག་གི་འཕེན་ཐུབ་རྒྱུ་བ་གི་དུ་མོ་ཟིག་ཡིན་གི་མེད་གི། དང་མ་དམག་གི་ཧང་ནི་དུ་མོ་ཟིག་ད་ད་ཟམ་པ་མེད་གི་ཟིག་ཟེར། དེའི་ཐོག་ལ་ད་མར་གི་ཡ་མཚར་སོང་ཧ་ལས་སོང་ཡ། ད་ཆི་ཟིག་གི། ད་མར་གི་ཟམ་ཁ་ད་ནི་ད་རང་འདང་ཟིག་རྒྱག་ཡི་ད་རེད། ད་མོ་རྒད་པོ་དེ་མོ་ལུང་ནང་དེ་ད་མོ་ཤ་ར་བརྒྱབ་དང་ཁ་བསྐོར་དང་ད་རེད། ད་ཕ་ཁྱེར་རེ་ད་མོ་དགའ་རོགས་དེ་ཚོ་ཁིར་གི་བསད་བཏང་ནི་ཡིན་ནི་ཡིན། ད་ཁིར་གི་སྐྱག་གོ་གི་པས་ཡུལ་ནི་ར་རང་འདི་ག་ར་མི་ཐུབ་རང་སྒོ་རྒྱག་གི་ཁྱིམ་མ་རྒྱག་གི་པས། ཨ་ཐུར་ཟིག་སྐྱག་གོ་གི། ད་དོན་དག་ཟིག་ཡོད་གི། ད་གང་ལྟར་རེད་དྲ་མར་གི་འདང་དེ་གི་ཨོ་ཡིན་ནི་མ་རེད་ཡིན་ནི་མ་རེད། མོ་ཨ་ཁུ་མཚམས་པ་དེ་གི་ལུང་བསྟན་ནོ་ནར། ཨོ་ལེ་མཁའ་འགྲོ་མ་སེང་གེ་གདོང་ཅན་གི་ཁྱེད་གཉིས་ལུང་སྟོན་ན་ཁྱེད་གཉིས་ནམ་ཉི་མ་ཐུག་ག་ད་ཨར་ཐི་འདྲ་འགྲོ་ལམ་ཁྱེད་གཉིས་གི་ལམ་འདི་ཨར་ལྕགས་ཟིག་འདྲ་ཟིག་ཡིན། ཨར་ཐི་འདྲ་འགྲོ་ནི་ཁ་ཁ་བི་འགྱོ་རེ་གོང་ནི་ཡང་ཐོ་ཐུག་འགྱོ། དེའི་སྐབས་སུ་མཁའ་འགྲོ་མ་སེང་གེ་གདོང་ཅན་ཟིག་གི་ད་ཁྱེད་གཉིས་ཀ་བ་གི་ད་མ་ན་རྨི་ལམ་མ་དེ་གི་ཉེ་ཟིག་ཨོ་ལེ་རྨི་ལམ་མ་ད་ཅིག་བུད་མེད་གཡོག་པ་ཨོ་ད་དུ་མོ་ཉེ་རྒྱུ་འདྲ་འདྲ། ཨོ་ཡ་དུ་མོ་རྨི་ལམ་མ་ཉེ་རྒྱུ་འདྲ་འདྲ། ཡང་ན་ཅིག་རང་བུད་མེད་མགོ་སེང་གེ་གི་མགོ་ཡིན་ན་འདྲ་འདྲ། དུ་མོ་རྨི་ལམ་མ་ཉེ་རྒྱུ་འདྲ་འདྲ། ཡང་ན་བྱ་ཐང་དཀར་ཐང་ནག་འདྲ་འདྲ། ཨོ་ཡ་རྒོད་འདྲ་འདྲ། དུ་མོ་རྨི་ལམ་མ་ཉེ་ད་ལུང་བསྟན་ནི་ད་ཁྱེད་གཉིས་ཀ་ཤེས་ཤོག་འདི་གེ་ཡི་ཤོག་ཏིག་སི་ད་ལམ་སྟོན་རྒྱུ་ཟིག་ཡོད། ཨོ་ད་དུ་མོ་ཡི་རི་ད་ཚོ་ཟིག་གི་ད་ད་ཁྱེད་གཉིས་བ་གི་ད་ཡིད་ཆེས་བྱེད་ཐོང་ར་བསམ་རྒྱུ་མེད། ད་རི་ད་མཐར་གཏོང་དགོ་ན་མཐར་གཏོང་ཆེ་གཏོང་དགོ་ན་ཆེ་གཏོང་ར་བ་གི་ད་མིན་རྒྱུ་ཟིག་མེད་ཏིག་ཟིག་དུ་མོ་གི་ལུང་བསྟན་ཡོད་ནར་ཏིག་ན་ད་མོ་དགའ་རོགས་ས་དང་ནི་ཡིན་རྒྱུ་མ་རེད་ཡིན་རྒྱུ་མ་རེད། ད་ཁིར་གི་ད་མོ་ནམ་ཉི་མ་ཟིག་ད་མོ་འདི་ནས་ཐར་བ་ཟིག་ད་ཡོད་ནི་རེད། དུ་མོ་གི་རང་ཡིད་ཆེས་བརྟན་པོ་གི་སྒོ་ནས་ད་གཏུར་གིན་ཤོད་ནི་ཁ་ཕྱིར་ར་འཁོར་ཡོད་ལོང་ཟིག་ད་ལམ་མེད་གི་ད་འགྱོ་ས་འོང་ནི་མ་རེད། ཡ་ད་ཕྱིར་ར་ཡོང་ན་ད་རང་མུར་གི་སྙིང་ཕ་རི་སྙིང་ཕ་རི་ཏིག་ཡེ་ཙིག་ར་ད་ཡང་འདང་ཟིག་བརྒྱབ་ན་ཨོ་ད་སྐྱོ་མེད་མི་སང་དོང་དེ་སང་དོང་གི་བ་གི་ད་གི་ཐང་ཁ་ད་ཉིག་ལི་མ་ཤར་གི་བཞག་ད་ཨ་ཀ་ས་མ་ར་ད་ཤ་ད་ར་ས་མ་ར་ཡ་ཕར་ད་འདི་གི་གྱང་སྐ་ཧྲ་བ་འདུག་ར་ད་མོ་འདི་འགྲུབ་རྒྱུ་ཟིག་ར་ལོང་རྒྱུ་ཟིག་འོ་ཅི་ཟིག་ད་མོ་ལོང་ལྟ་ནི་ད་མོ་དགའ་རོགས་དང་མཉམ་གི་སྐྱབས་གཅིག་ག་འཚོ་བ་རོལ་སྐྱིད་རྒྱག་ཐུབ་ནོ་ཁོ་ཐག་ཡིན། ཐག་གི་བཅད་པ་ཡིན་དོ་ནི། ད་ལུང་ནང་དུ་ནི་ནར་ད་ཧྲ་ལ་ཡི་ད་མར་གི་མི་འདུག་ད་ནི་འགྱོ་ས་མེད་གི་པའི་རྫབ་རག་ད་ད་ཅོག་ཐུམ་འཛིན་འདྲ་ཟིག་འཛིན་ཡོད་ནར་ཐོན་པའི་ལུང་བ་དོ་གོར་སྐོར་རི། གངས་རི་ཡོད་ཚུ་གངས་རི། བྲག་རི་ཡོད་ཚུ་བྲག་རི། རྫ་རི་གནམ་མ་ཟིག་དོ་ཚུ་དུ་བ་གི་བྱུང་ཧ་རི་བུ་ལི་ཡོད་ནི་མ་རེད། ད་གཅན་གཟན་ཚོ་ཡིན་ནར་སྟག་གཟིག་ཅན་གོ་ཧར་ས་ར་མཆོང་ཐུབ་ནོ། ད་རི་དྭགས་ཚོ་ཡིན་ན་རི་དྭགས་གི་ནང་གི་སྤྲེའུ་ཡོད་གི་ཟེར། སྤྲེའུ་ཨ་ཟོ་སི་ཟེར་ག་ཟེར། སི་འདི་ལྟར་དུ་ན་ཡོད་གི། ད་དེ་ཚོ་ད་ཉན་གི་པའི་བྲག་ངོར་གི་འགྱོ་ཐུབ་ནར་དུ་མོ་མིན་ནི། ལ་ལ་ལ་ད་བ་གི་ཅིག་ད་རི་དྭགས་གཞན་པ་ཅིག་ཨ་ར་མེད་གི། ད་གླ་ཅན་གོ་ད་སྒོ་ཅན་གོ་རྣ་ཅན་གོ་ད་དུ་མོ་དུ་ཕྱོགས་ཡོང་གི་ཡོད་གི། བྲག་ངོ་གི་ལ་ད་རེད། ད་བྲག་ག་འཐོག་མི་འཐོག་པ། ད་དུམ་ནི་བྲག་ངོ་གི་བ་གི་བྲག་ག་འཐོག་ནི་ར་གཅན་གཟན་འདི་བ་གི་བྱུང་དུ་ཟིག་ན་ཡོང་ནི་མ། དེའི་མོ་ས་དུ་མོ་རྩུབ་མོ་ད་དུ་མོ་ཡ་མཚན་པ་ཟིག་ད་ ད་མིར་གི་འདང་ཟིག་རྒྱབ་ན་བ་གི་མོ་ལ་ཁ་ཟིག་ག་ཅིག་མྱི་ངན་པ་ཟིག་གི་ཅིག་ཐོན་ན་འཇོག་ད།